ཨོ་ཡ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མུ་མཐུད་ནས་ཨེ་གི་སྒྲ་སྐོར་ལ་ལབ་ཀྱི་རེད། ཐེངས་མ་འདི་ཚིག་ནང་ལོགས་ལ་dans des mots། ཨོ་དེ་དྲན་གསོ་གི་འདུག་གས། Cesser། ཨོ་ཡ། Université། འདི་ལ་ཨེ། འདི་ལ་ཨེ་རེད་ཤག་གང་ཡིན་ཟེར་ན་འདི་གསལ་བྱེད་འདི་དེ་ཨེས་མ་རེད་ཙང་ཨེར་ཀློག་དགོས་རེད། ཨེ། Université། ཨོ་ཡ། འདི་ཐ་མ་ལ་ཡིན་ཙང་aller། ཨོ་ཡ། EZ་ག་དུས་ཡིན་ནའི་ཨེ་རེད་ཤག་ནེ། Lier། JOUER། Jouer། FA། fa། TI། ti། GUE། guer། Fatiguer། EX། དྲན་གསོ་གི་འདུག་གས། Ex། དཔེ་ཡག་པོ། TE accent aigu། TNUE accent aigu། Nuer། Exténuer། ཨོ་ཡ་ཡ། ཨ་ནི་ཚིག་ནང་ལོགས་ལ་དཔེ་ཆ་བཞག་ན། འདི་ག་འདྲས་ཀློག་དགོས་རེད། ALLER་བྲིས་ན། Aller། དཔེ་ཡག་པོ། Aller། འགྲོ་བ། NEZ་བྲིས་ན། ནེ། ཨོ་འདི་ག་རེ་རེད། ན། ཡང་མིན་ན་སྣ་ཁུག་ཨོ་ཡ། སྣ་ཁུག le nez། LIE་བྲིས་ན། འབྲེལ་བ་ཡིན་པ། ཡང་མིན་ན་འབྲེལ་བ་ཡོད་པ། Fatiguer། Fatiguer་ལབ་ན་དཀའ་ལས་ཁག་སོང་བ། ཡང་མིན་ན་དཀའ་ལས་ཁག་པ། ཡང་ན་ཐང་ཆད་པ། Fatiguer། ཧ་བཏགས་ཧྥ། ཏ་འགྲེང་བུ་ཏི། ཏ་གི་གུ་ཏི། ར་ག་བཏགས་རྒ། འགྲེང་བུ་གེ་ས་གེ། Fatiguer། ཨོ་ཡ། དཔེ་མང་པོ་བེད་སྤྱོད་བྱས་ཡོད་རེད། ཕ་རི་སི་ལ་སོན་པ་ཡིན་ན། ཨ་ནི་གཞན་དག་ཁ་ཤས་ཡོད་རེད། དེ་ཚོ་རེད་ཤག Jouer། JOU་བྲིས་ན་ཇུ། བོད་སྐད་ཐོག་ལ་དེ་བྲིས་སྟངས་ཡོད་མ་རེད་དེ། ཨའོ་ཅ་ཞབས་ཀྱུ་ཇུ། ཨ་ཇུ། ཡིན་ནའང་འདི་དེ་ལབ་ཀྱི་མ་རེད་དེ། ཇུ། ཇུ་མ་རེད། ཇུ། Jouer། ཨོ་ཡ། དོན་དག་ག་རེ་རེད། རྩེད་མོ་རྩེ་བ། Université་ག་རེ་རེད། Université། སློབ་གྲྭ་ཆེན་མོ། Université། སློབ་གྲྭ་ཆེན་མོ། Exténuer། Exténuer་ལབ་ན་དེ་དཔེ་མི་སྲིད་པའི་དཀའ་ལས་ཁག་བྱུང་། རྩ་བ་ནས་ཐང་ཆད་པ་རེད། Exténuer། དེ་རེད། ཨ་ནི་cesser། CES་བྲིས་ན་སེ། SER་སེ། བྱས་ཙང་cesser་ཀློག་དགོས་རེད། དེ་དོན་དག་ག་རེ། མཚམས་འཇོག་བྱེད་པ། ཡང་མིན་ན་ཆད་པ། ཨའོ་ཆ་ད་ཆད་པ། ཆད་པ། ཨོ་ཡ། ཨ་ནི་གལ་སྲིད་དུས་ཚོད་ཏོག་ཙམ་རག་སོང་ན། ཨ་ནི་སྦྱོང་བརྡར་གཅིག་རེད་ཤག Essayez de prononcer ces mots། གཤམ་གྱི་ཚིག་དེ་ཚོ་སྒྲ་འདོན་པར་ཐབས་ཤེས་བྱེད་དང་། ཐབས་ཤེས་བྱེད་རོགས་གནང་། ANNEE། SORTIES། TES། VENEZ། ག་འདྲ་ཀློག་དགོས་རེད། RATE། PARLER། ཨོ་ཡ། དུས་ཚོད་མང་པོ་མེད་པས། ཨོ། སློབ་ཚན་རྗེས་མ་ནང་ལོགས་ལ་ཚང་མ་ཚང་མ་འགྲེལ་བཤད་བྱེད་ཀྱི་རེད།